ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངས་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ན། མ་འགྲེང་བུ་མེད་ཞེས་པའི་དགག་ཚིག་དེ་ཨ་ནི་ག་འདྲས་སེ་དགག་གི་ཡོད་མེད་དང་། སུམ་ཅུ་པ་གཙོ་བོར་གྱུར་པའི་བརྡ་སྤྲོད་ཀྱི་གཞུང་རྣམས་ལས་དགག་ཚིག་གི་རྩ་ཚིག་མ་འདྲ་བ་དང་དགག་ཚིག་ཕྲད་མང་ཉུང་གི་ཁྱད་པར་ག་རེ་བསྟན་ཡོད་མེད་སྐོར་ལ་ཞུ་གི་ཡིན། དང་པོ་མ་འགྲེང་བུ་མེད་དང་མེད་ཞེས་པ་དེ། ལས་ཀ་ཅིག་ང་ཚོས་བྱེད་བཞིན་པ་ལ་ངས་བྱེད་ཀྱི་མེད་ཟེར་དགག་གི་ཡོད་ན། མ་འགྲེང་བུ་མེད་དང་མེད་དགག་ཚིག་བེད་སྤྱོད་གཏང་གི་རེད། དཔེ་ཆ་བཞག་པ་ཡིན་ན། ཟ་མ་ཟ་བསྡད་མེད། ཁྲོམ་ལ་འགྲོ་བསྡད་མེད། གཉིད་ཉལ་བསྡད་མེད། ཇ་འཐུང་བསྡད་མེད་ཟེར་ནས། དེ་དུས་སྐབས་སུ་ང་ཚོ་བྱ་ཚིག་གི་ཚིག་གྲོགས་དེ་ག་རེ་རེད་ཟེར་ན། བ་འོག་ས་ད་བཏགས་སྡ་འགྲེང་བུ་བསྡད་དང་བསྡད་བེད་སྤྱོད་གཏང་གི་རེད། དཔེ་ཆ་བཞག་ན་ངས་ཁ་ལག་ཟ་བཞིན་པ་མིན་ཟེར་བ་དང་དོན་དག་གཅིག་པ་རེད། གཅིག་ག་རེ་ཟེར་ན། ནམ་ཞག་རྒྱུན་དུ་སོ་སོའི་མི་ཚེའི་ནང་ལ་ངས་ལས་ཀ་དེ་འདྲས་སེ་བྱེད་ཀྱི་མེད་ཟེར་ཏེ་བསྟན་གྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཕག་ཤ་ཟ་གི་མེད། ཨ་རག་འཐུང་གི་མེད། གཟའ་ཉི་མ་ཁྲོམ་ལ་འགྲོ་གི་མེད། ཉིན་གུང་གཉིད་ཉལ་གི་མེད། རེད། དེ་དུས་སྐབས་སུ་མི་ཟ་མི་འཐུང་ཞེས་པ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། སྐབས་དེ་དུས་བྱ་ཚིག་གི་ཚིག་གྲོགས་དེ་ག་རེ་ཟེར་ན། ད་བ་ས་གི་ག་ང་གི་འབྲི་དགོས་ཀྱི་ཡོད་རེད། ཡིན་ན་ཁ་ནས་གི་གི་གི་སྦྱར་གྱི་ཡོད་རེད་དེ། ཡི་གེ་འབྲི་དུས་ད་བ་ས་གི་འབྲི་དགོས་ཀྱི་རེད། དེ་ག་རེ་ཟེར་ན། བྱ་ཚིག་འདས་པ་ལ་དགག་གི་ཡོད་རེད། དཔེར་ན། དེ་རིང་ཞོགས་པ་ཞོགས་ཟས་ཟས་མེད། ཞོགས་ཇ་འཐུང་མེད། ཁ་སང་ཁྲོམ་ལ་ཕྱིན་མེད། དེ་རིང་ཉིན་གུང་གཉིད་ཉལ་མེད། དེ་དུས་སྐབས་སུ་དུས་ཚོད་དེ་ཕྱིན་ཟིན་པ་རེད། སོ་སོ་གིས་བྱས་མེད་ཟེར་ནས་བཤད་ཀྱི་ཡོད་རེད། དེ་དུས་སྐབས་སུ་མ་ཟས་མ་འཐུང་དང་གཅིག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དོན་དག་གཅིག་པ་རེད། དགག་དུས་ཚིག་མང་ཉུང་ལ་ཁྱད་པར་ཡོད་རེད། གཅིག་དེ་ག་རེ་ཟེར་ན། ང་ཚོ་ཁ་སང་མ་དང་མིན་ལ་སོགས་པ་བར་གྱི་གསར་བཅད་ལ་འཇུག་པ་ནང་བཞིན། མ་འགྲེང་བུ་མེད་དང་མེད་དེ་བར་ལ་གསར་བཅད་ག་འདྲས་སེ་འཇུག་གི་རེད་ཟེར་ཞུས་པ་ཡིན་ན། དཔེར་ན་མིང་ཚིག་གཉིས་ཀྱི་བར་ལ་གསར་བཅད་ག་འདྲས་སེ་འཇུག་གི་རེད་ཟེར་ན། ཟས་མེད་གོས་མེད། ཁ་ལ་ཟ་རྒྱུ་མེད་པ་དང་རྒྱབ་ལ་གོན་རྒྱུ་མེད་པ་ན་ཟས་མེད་གོས་མེད། ཨ་ནི་དེའི་ནང་ལ་སོ་སོ་དགེ་མེད་སྡིག་མེད་ཡིན་ན་ག་རེ། དགེ་མེད་སྡིག་མེད་ཡིན། རྒྱན་ཚིག་གཉིས་ཀྱི་བར་ལ་ག་འདྲས་སེ་དགག་གི་ཡོད་རེད་ཟེར་ན། བཟང་མེད་ངན་མེད། སྐྱིད་མེད་སྡུག་མེད། འོ་དེ་འདྲས་སེ་ནས་དགག་གི་ཡོད་རེད། ཨོ་ལགས་སོ། ད་སྡེ་ཚན་གཉིས་པ་དེ་ག་རེ་ཞུ་གི་ཡིན་ཟེར་ཞུས་པ་ཡིན་ན། རྩ་བ་སུམ་ཅུ་པ་ལ་སོགས་པའི་བརྡ་སྤྲོད་གཞུང་དག་ནས་དགག་ཚིག་གི་རྩ་ཚིག་ག་འདྲས་བསྟན་ཡོད་མེད་དང་། དགག་ཚིག་གི་ཕྲད་མང་ཉུང་ཇི་ལྟར་བསྟན་མེད་ཀྱི་སྐོར་ལ་ཞུ་གི་ཡིན། དང་པོ་དེ་རྩ་བ་སུམ་ཅུ་པ་ལས། གང་མིང་བརྗོད་པའི་ཡ་མཐའ་ན། སི་ཏི་རི་ལིངྒའི་སྒྲ་མེད་པ། དེ་ལ་སི་ཏི་རི་ལིངྒ་སྦྱར་ན། དགག་པའི་གནས་སུ་ཤེས་པར་བྱ། ཟེར་ནས་བསྟན་ཡོད་རེད། སྐབས་དེ་དུས་རྩ་བ་སུམ་ཅུ་པ་ལས་དངོས་སུ་བསྟན་པ་དེ་མ་ཡིག་དང་། སི་ཏུ་པཎ་ཆེན་ལ་སོགས་པ་མཁས་པ་རྣམས་ཀྱིས་གསུངས་པ་ལྟར་ན། མ་ཡིག་དེ་ཤུགས་སུ་བསྟན་པ་དང་། མིན་དང་མེད་གཉིས་རྟགས་འཇུག་གི་སྐབས་སུ་བསྟན་པ་རེད་ཟེར་གསུང་གི་ཡོད་རེད། གཉིས་པ་དེ་གནས་བྱེད་ཆེན་མོ་ལས། དགག་པ་ཞེས་བྱ་བ་ནི་འགོག་པའི་ཚིག་སྟེ་མེད་པ་དང་མ་ཡིན་པའོ་ཞེས་བསྟན་པ་རེད། སྐབས་དེ་དུས་དགག་ཚིག་གི་ཕྲད་དེ་མེད་དང་མ་ཡིན་གཉིས་བསྟན་པ་རེད། གསུམ་པ་དེ་སྨྲ་སྒོ་མཚོན་ཆ་ལས་ག་རེ་གསུངས་ཡོད་རེད་ཟེར་ན། མཚན་ཉིད་དབང་གིས་དབྱེ་བ་ཡིས། མ་ཡིན་དགག་པ་14་དང་། མཚན་ཉིད་དབྱེ་བ་མེད་མོད་ཀྱི། ཡུལ་དང་དུས་ཀྱིས་ཕྱེ་བ་ཡི། མེད་པར་དགག་པ་11་དག། གང་བསྟན་དགག་པར་འདོད་པའོ་ཞེས་གསུངས་ཡོད་རེད། སྐབས་དེ་དུས་དགག་ཚིག་གི་ཕྲད་གཉིས་དེ་མ་དང་མེད་གཉིས་པོ་རེད། དེ་བཞིན་དུ་སྒྲ་འཇུག་ལས་ཀྱང་མ་དང་མེད་བསྟན་གནང་བཞག། ཨ་ནི་བཞི་བ། བརྡ་སྤྲོད་སྙན་ཞུ་བདུན་པ་ལས་ག་རེ་བསྟན་ཡོད་རེད་ཟེར་ན། གང་མིང་ཐོག་མར་ཕྱི་མ་ནི། རྐྱང་པ་གནས་སམ་ཨི་ལྡན་པ། སྔ་ཕྱི་ད་ལྟའི་ཁྱད་པར་ཏེ། དེ་ནི་དགག་པའི་སར་འདོད་དོ་ཞེས། དགག་ཚིག་གི་ཕྲད་གཉིས་བསྟན་པ་ནི་མ་ཡིག་དང་མེད་ཡིག་བསྟན་གནང་བཞག། ལྔ་པ་དེ་ལེགས་བཤད་ལྗོན་དབང་ལས་དགག་ཚིག་གི་ཕྲད་ག་འདྲ་བསྟན་ཡོད་རེད་ཟེར་ན། མ་མེད་མི་མེད་དགག་སྒྲ་སྟེ་ཞེས་ནས། ཨ་ནི་རྩ་བ་ལས་མ་དང་མི། མིན་དང་མེད་དགག་ཚིག་གི་ཕྲད་བཞི་བསྟན་གནང་བ་རེད། ལགས་སོ། ད་ངས་ཀྱི་དགག་ཚིག་གི་སྐོར་ལ་མདོར་བསྡུས་མ་ཞུས་ཟིན་པ་ཡིན། ལྷན་རྒྱས་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ།